ཨོ་ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ག་ས་ང་དོན་དག་གཅིག་གཉིས་ཅིག་ཡང་མི་སྒེར་ངན་པོ་ཡིན་ཙང་དེ་གས་བྱུང་མ་སོང་། ད་དེ་རིང་གཟའ་ལྷག་པ་རེད་འདུག་ཨ། བྱས་ཙང་རྣམ་པ་ཚང་མ་སྐུ་ཁམས་གསལ་ཐང་ཡིན་ཤག་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་བྱས་ཙང་ངས་ད་དེ་རིང་འདི་ཁ་སང་ཆབ་མདོ་ད་ཤོར་བྱས་དེ་མུ་མཐུད་འདིར་མ་བལྟས་སོ་ཞིག་ཞུ་ན་བསམ་པ་འདྲ་བྱུང་། ད་དེ་བྱས་པ་རྣམ་པ་ཞིབ་འཇུག་བྱེད་མཁན་འདིར་ཕན་ཐོགས་རེད། ད་བྱས་ཙང་ཀ་ཟླ་བ་10པའི་1959་ཁ་སང་50ཐམ་པའི་ཟླ་བ་10པའི་ཚེས་25བྱས་བྱས་ང་ཚོས་ད་ཆབ་མདོ་བོད་གཞུང་འཛིན་སྐྱོང་འོག་ཡོད་ཆ་ཚང་རྒྱ་མི་འོག་ཤོར་ཙང་ཨ་ནི་ད་བཀའ་བློན་ང་ཕོད་གཙོས་པའི་ཚང་མ་བཙོན་ཁང་ལ་བཅུག་ཨ་ནི་དེ་ནས་དོན་དག་ཁ་ཤས་དོན་དག་གཅིག་གཉིས་ཅིག་ཨ་ནི་ཕྱག་ལས་འགན་གནང་ཡས་བྱུང་ཡོད་མ་རེད། ཚང་མ་བཙོན་པ་རང་བྱས་ཉར་འདུག་ག་བྱས་ཙང་ད་དེ་དུས་ཨ་ནི་ཁོ་ཚོ་རྒྱ་མི་ཚོ་གིས་ད་དེ་དུས་སྐད་སྒྱུར་མང་པོ་ཡོད་རེད། བཤད་ན་སྒྲུང་རིང་པོ་རེད། ཚང་མ་ཞུ་མི་དགོས་བྱས། ཨ་ནི་དམའ་འབེབས་སྡུག་ཅག་ཞུ་དེ་བྱས་འདུག་ཁྱེད་ཚོ་ང་ཚོ་རྒྱ་མི་ཨ་ནི་ཀྲུང་དབྱང་ཨ་ནི་ཞེ་པོ་ཅིག་རེད་བསམ་བྱུང་། གཉོམ་ཆུང་ཞེ་པོ་ཅིག་རེད་བསམ་བྱུང་། ག་བ་ལ་ཀ་ཡོང་བྱས་ཁོ་ཚོ་ལ་ཅིག་དམའ་འབེབས་བྱས་ཅིག་ཐུབ་ཚོད་དང་བཤད་བཤད་ལུང་པ་གང་བྱས་མ་གཏོགས་ཡང་འཐབ་འཛིང་དང་ཨ་ནི་ཅིག་ཉེས་རྡུང་དང་དེ་འདྲ་རང་ད་བྱུང་བ་དེ་ལོ་རྒྱུས་ནང་ལ་མི་འདུག་ལ། ང་སྔས་མ་སྐུ་ངོ་མ་ཡ་གས་གསུང་གི་མི་འདུག་དེ། དེ་ནས་དོན་དག་གཅིག་བྱུང་ཟེར་ནས་ཨ་ནི་མའོ་ཙེ་ཏུང་གིས་དམིགས་བསལ་གྱི་ཆེད་དུ་མངགས་བྱས་བྱས་པ་ཉེས་ཚན་སྒྲིག་བྱས་ནས་ཀྱི་བཏང་ཡོང་བ་ཨ་ནི་འབའ་ཕུན་ཚོགས་དབང་རྒྱལ་འབྱོར་འདུག་ག་འབའ་ཕུན་ཚོགས་དབང་རྒྱལ་འབྱོར་བ་དང་འོ་ཙི་ང་ཕོད་དེ་འདྲ་བྱས་གཙོས་པའི་གི་བོད་གཞུང་གི་གཞུང་ཞབས་རྣམ་པ་ཚོ་དང་དམག་མི་ཚོ་ཨ་ནི་བཙོན་ཁང་ལ་བཅུག་བཞག་ན་དེ་ང་ཚོ་རྒྱ་བོད་གཉིས་ཞི་འགྲིག་ཡོང་ཡས་ཀྱི་རེ་བ་ཡོད་མ་རེད། འདི་ཚོ་ལ་བྱམས་པོ་བྱེད་དགོས་རེད་མ་གཏོགས་ས་ལ་དམའ་འབེབས་དང་བརྙས་བཅོས་བྱས་ན་འགྲིག་གི་མ་རེད། ཁོ་ཚང་མ་གློད་བྱས་ང་ཕོད་སྔས་མའི་ད་གཞུང་ཞབས་མཉམ་པ་ཚང་མ་སྔས་མའི་གི་ཨ་ནི་ཕྱག་ལས་གང་ཡོད་དེ་གནང་ག་འགྲོ་རེད་དང་། ཨ་ནི་དམག་མི་ཚང་མ་ཡུལ་མ་སོ་སོ་སོ་དེ་ད་དེ་ཁ་ཡོང་འདྲ། ཨ་ནི་དབུས་ནས་མང་པོ་འབྱོར་འབྱོར་འདུག་ག་དེ་ཚོ་ཚང་མ་ཕར་ལོག་བྱས་བྱས་ཨ་ནི་ལོག་འདུག་ག་དེ་དུས་ད་ལྟ་དེ་ལོག་པ་དེ་ཁྱེད་ཚོ་ཟླ་བ་ནོར་བུ་གི་མཁས་དབང་ཟླ་བ་ནོར་བུ་དེབ་ནང་དེ་ད་ལྟ་Red Star Over Tibet ནང་དེ་ལ་ཊི་བེཊ་ནང་གསལ་པོ་ཡོད་རེད། ས་སྐྱ་གི་དེ་དུས་དམག་མི་མང་པོ་ཕྱིན་ཡོད་འདུག་ག་ས་སྐྱའི་དམག་མི་ཕྱིན་བྱས་ཨ་ནི་ཡར་ལོག་ལབ་བྱུང་། ཨ་ནི་ཟླ་བ་ནོར་བུ་གི་གྲོགས་རོགས་གཅིག་རང་ཡོད། ཁོ་རང་གིས་ཨ་ནི་རྒྱ་མི་གཅིག་འཛིང་བ་དང་ད་ཆ་ཚང་བཤད་པས་ད་ངས་དེ་བྱས་བྱས་འགྲོ་འདུག་དེ་སྒྲུང་འདི་སྙན་པོ་ཞིག་ཡོད་རེད། ལེའུ་དེའི་ནང་དེ་ཁོ་རང་གྲོགས་རོགས་ཚོ་བྱས་ཙང་ས་སྐྱའི་དེ་ཚོ་ཡར་ལོག་པ་དེ་གསལ་པོ་ཡོད་རེད། ཟླ་བ་ནོར་བུ་དེབ་དེའི་ནང་ད་གཞན་དག་ཚོ་ཡར་ལོག་པ་དེ་གསལ་པོ་དེ་འདྲ་ལོ་རྒྱུས་དེ་འདྲ་ད་ལྟ་མཐོང་ཡས་མཁན་མི་འདུག་བ། ད་དེ་རིང་ཨ་ནི་ད་རྒྱ་མི་ཡར་མ་འགྲོ་རོགས་བྱེད། ང་ཕོད་དང་པོ་རང་མགོ་བཏགས་ཞུས་ཚར་བ་དང་བོད་གཞུང་གཉིས་པ་བཀའ་མོལ་གནང་ཡས་བྱེད་ཅིག་ཡར་དམག་མི་མི་འགྲོ་རོགས་བྱེད་ཟེར་ཞུས་ཡོད་ཙང་ཨ་ནི་ད་ག་འདྲ་བྱེད་ག་ཟེར་སྐད་བྱེད་དུས་འབའ་པ་ཕུན་ཚོགས་དབང་རྒྱལ་བྱས་ཨ་ནི་ད་དེ་དུས་མའོ་ཙེ་ཏུང་བཏང་ཡོང་བ་ཡིན་ཙང་ཁོ་ལ་དབང་ཆ་ག་ལ་གང་འཚམ་འཁྱེར་གྱི་ཡོད་འདུག་བ། དེ་ནི་ད་ལྟ་ཆབ་མདོ་ཁུལ་གྱི་ཨ་ནི་ཆབ་མདོ་འཕགས་པ་ལྷ་སྤྱི་དང་དགུང་ལོ་ཞུ་རྒྱུ་ཡིན་ན་ཁོ་རང་བླ་མ་རྩ་ཆེན་པོ་བྱས་ཨ་ནི་མཐོང་ཆུང་བའི་ཁོང་གསོལ་བའི་ཨ་ནི་དེ་ནི་ད་ལྟ་སྡེ་དགེ་རྒྱལ་མོ་བསོད་ནམས་དཔལ་མོ་དང་ད་དེ་འདྲ་མང་པོ་ཞིག་བྱས་མི་40་སོ་འཛོམས་བྱས་ད་ག་འདྲ་བྱས་ན་ཡག་འདུག་ཅི་འདྲ་བྱས་བྱས་གོ་བསྡུར་ཉི་མ་གང་གང་འཚམ་ཅིག་གནང་བྱས་ཨ་ནི་དེ་ནི། ད་གསང་བ་ང་ཕོད་ཀྱིས་ཨ་ནི་ཡར་བང་ཆེན་བཏང་ཡས་ཀྱི་ཐག་ཆོད་བྱས་བྱས་ཨ་ནི་ད་ཁོ་ཚོས་ཡིག་ཐོག་ལ་མར་བཀོད། ཨ་ནི་རྒྱ་མི་སྐྱབས་མགོན་རིན་པོ་ཆེ་གིས་གསོལ་བའི་ད་བོད་གཞུང་གི་ཨ་ནི་དང་རྒྱ་མི་གཉིས་ཞི་འགྲིག་མ་བྱུང་བར་དེ་ལ་གི་དམག་མི་འགྲོ་རྒྱུ་ཡར་འགྲོ་རྒྱུ་མེད་པ་དེ་མི་40་དེ་གིས་ཁས་ལེན་བྱེད་རོགས་ཟེར་ཡོད་རེད། ད་ལྟ་འབའ་པ་ཕུན་ཚོགས་དབང་རྒྱལ་ཡང་ཡོད་རེད། ཁོ་ཚོ་ཡར་འགྲོ་རྒྱུ་མེད་བྱས་མེད་པ་བྱས། ཨ་ནི་ཁོ་ཚོ་གིས་ཆབ་མདོ་ཡར་རྒྱས་བཏང་བྱས་བྱས་ད་ཞི་དྲག་གཉིས་ཀྱི་ལས་ཁུངས་བཏབ། ཨ་ནི་ད་ལྟ་ཡོད་པ་ཆབ་མདོ་སྐྱ་གཏེར་ནི་སྔོ་གཏེར་བཟོས། བྱས་བྱས་ད་ཞིང་ཁ་བཏབ་ཡས་རེད། ཡུར་བ་འཐེན་ཡས་རེད། དེ་ཚོ་ཡར་རྒྱས་བཏང་ཡས་ཆ་རྐྱང་ཞིག་བྱས་འདུག་ད་དེ་དུས་སྤྱི་ཟླ་12་ཀྱི་ ཚེས་9འི་ཉིན་མོ་དེ་ཨ་ནི་གསང་བ་ང་ཕོད་ཀྱིས་བཏང་བའི་ད་ལྟ་གསེར་དྲུང་རྒྱལ་མཚན་ཕུན་ཚོགས་དང་ཨ་ནི་བཀའ་དྲུང་བསམ་གླིང་གཉིས་ཨ་ནི་བྱས་བྱས་ད་ཡི་གེ་ང་ཕོད་ཀྱི་མཐོང་ཐོས་རིག་གསུམ་དེ་ཕྱག་དཔེ་ནང་ཡོད་པ་བྱས། ཨ་ནི་དེ་སྔས་མ་ངས་ཞུས་པ་ནང་བཞིན་དོན་ཚན་10ཞིག་རྒྱ་ནག་གིས་གཏན་འབེབས་བྱས་ཀྱང་ད་དེ་བོད་འབྲི་ཆུ་ཕར་འདབས་ཀྱི་མི་མང་གིས་ད་ཁོ་ཚོ་དཔོན་པོ་གིས་ཡར་ལམ་སྟོན་ཞུས་ཀྱང་དེ་རྒྱ་ནག་གཏན་ཕབ་ཀྱང་དོན་ཚན་10དེ་བྱས། ཨ་ནི་དེ་ཁྱེར་བྱས་བྱས་ཨ་ནི་ཁོ་ཚོ་ཟླ་བ་12ཀྱི་ཏ་རིག་9ཉིན་མོ་དེ་ཨ་ནི་ཆབ་མདོ་ཐོན་བྱས་དེ་ནས་ལྷ་རི་རྫོང་ལ་ཡར་ཕེབས། དེ་ལ་རླུང་ག་ས་ལྷ་ཀླུ་བཞུགས་ཡོད་ས་ལྷ་ཀླུ་དེ་ཡིན་ངོ་མ་དེ་ང་ཕོད་ཀྱིས་བསྣམས་དགོས་ཡོད། ཨ་ནི་ང་ཕོད་གོང་དང་གསེར་དྲུང་གཉིས་བསྣམས་དགོས་ཡོད། ད་ང་ཕོད་བཏང་བཞག་བྱས་ཙང་བྱས་དེ་ཀོ་པི་ཡར་ཕུལ། དེ་ཁོ་གཉིས་གཉིས་ད་དེ་རྒྱ་མི་གི་ཚིག་ཐོག་ཟེར་ཧེ་ལེ་ཟེར་ཞིག་འདུག་ཨ། དེ་ཀི་ལོ་མི་ཊར་ཡིན་པ་འདྲ་2300། ཨ་ནི་ད་དེ་གང་ལ་དང་ད་ཆས་དང་ཐུར་དང་ད་དེ་ཚོ་བཀྱག་དགོས་ཡོད་བྱས་ཟེར་དེ་ལ་ཨ་ནི་ཉིན་མཚན་ལྟོས་མེད་ཉི་མ་བདུན་ཨ་ནི་ཁོ་ཚོ་རྟ་ཟམ་བྱེ་བ་བཀྱག་ཡིན་བཀྱག་ཡིན་བཀྱག་ད་དེ་རྒྱ་གཞུང་གི་གཞུང་སྡེ་ཞེ་དྲག་ཡིན་ཙང་ཁོ་ཚོ་ལ་ཞལ་ལག་མཆོད་ཆོག་ཆོག་རྟ་དེ་ཚོ་ཅིག་བྱེ་བ་བཀྱག་ཆོག་ཆོག་བཟོས་པ་དང་རྟ་གསུམ་བཞི་ཅིག་ལམ་ཁ་ལ་ཤི་འདུག་ཨ་དགུན་ཁ། ད་བྱས་ཏེ་དེ་ནི་ཉི་མ་བདུན་ཉིན་མོ་དེ་འབྱོར་རེད། དཔེར་ཟླ་བ་12ཚེས་15འི་ཨ་ནི་ཉིན་མོ་དེ་འབྱོར་འདུག་ད་ཆུ་ཚོད་གསལ་པོ་གང་ཡང་མི་འདུག་ཨ་ནི་ལམ་སང་ཁོ་ཚོ་གི་ཕྱག་ལས་ང་ཕོད་ཕྱག་ལས་ཡ་ཨ་ནི་བཀའ་ཤག་བོད་བཀའ་ཤག་ཡ་ཨ་ནི་ད་དེ་དུས་ང་ཚོ་དེ་ཡོད་པ་རྒྱལ་ཚབ་ཡོད་པ་རེད། སྟག་བྲག་ལ་སྟག་བྲག་བུ་ད་དེ་དུས་ཁོ་ཚོ་ལམ་སང་ཁོ་རང་ཀུན་ཅག་བྱས་དུས་ཏ་རིག་15ཉིན་མོ་དེ་ཁོ་ཚོ་དེ་འབྱོར་དེ་གི་16ཉིན་མོ་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས་ཐུགས་རྗེ་གཟིགས། ད་ང་ཚོ་ནི་ད་གསབ་རེ་ཆགས་ག་གེ་འཇོན་ཡས་གང་མི་འདུག་ད་ཁྱེད་རང་དགུང་ལོ་བབས་བྱས་ན་ཨ་ནི་དགུང་ལོ་18ནས་ཨ་ནི་རྒྱལ་སྲིད་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་དགོས་རེད། ད་ཡིན་ན་རི་ལུང་དུ་ལུག་ཏུ་ཆགས་པའི་མི་སྟོབས་ཀྱི་ཨ་ཙི་མི་དེ་དུས་ད་ག་ཅི་མ་བྱས་ན་ཁྱེད་རང་མ་གཏོགས་ཀྱི་མི་འཇོན་པ་རྒྱལ་པོ་གཉིས་སྐད་བཤད་ཐུབ་མཁན་དང་བོད་པའི་གི་ཡིད་ཆེས་བྱེད་མཁན་མི་འདུག་རྒྱལ་སྲིད་ཆོས་སྲིད་གཉིས་ཆ་བཞེས་རོགས་བྱེད་ཅེས་ང་ཏ་རིག་ཟླ་12ཏ་རིག་17ཡིན་པ་འདྲ། དེ་ཡིག་ཆ་གཅིག་ནང་ལ་ཟླ་བ་11ཟེར་འདུག 11ཡོང་གི་མེད། 11བཟོ་ས་ས་དེ་བང་ཆེན་ཡར་ཡོང་བའི་སྐབས་ལ་ཟླ་བ་12ཏ་རིག་9ནས་ཡོང་གི་ཡོད་རེད། དེ་ཚོ་11ཏ་རིག་17ཉིན་མོ་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་ཡར་སྙན་སེང་ག་ཚད་རྒྱལ་སྲིད་ཆོས་སྲིད་གཉིས་ཆ་ད་ཐུགས་འགན་ཆ་ཚང་བཞེས། ད་དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་15དང་ཟླ་བ་6ཙམ་ཞིག་ཕེབས་ཀྱི་ཡོད་རེད། 6ཙམ་ཞིག་ཕེབས་ཀྱི་ཡོད་རེད། དེ་ཕུལ། ཨ་ནི་18ཉིན་མོ་ད་དེ་དུས་མཛད་སྒོ་བྱས། རྒྱ་ཆེན་པོ་བྱས་ད་ཅིག་སྐྱིད་པོ་བཏང་དེ་འདྲ་ཕལ་ཆེར་བྱུང་རྒྱུ་ནི་བྱུང་མེད་འདྲ། ཨ་ནི་མཛད་སྒོ་སྟབས་བདེ་དང་ཆོས་ཕྱོགས་མཛད་སྒོ་ཞིག་ཚུགས་ཡོད་ལ། ཨ་ནི་18ཉིན་མོ་བཞུགས། 19ཉིན་མོ་ད་ག་རང་ལ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་ཟུར་དང་དེར་བྱས་ད་སྐུ་དྲག་བཀའ་རྒྱ་བྱས་བྱས་ལམ་སང་གྲོ་མོ་ལ་ཡ་ད་ཡང་རྒྱ་མི་མགྱོགས་པོ་དེ་འདྲ་ཡོང་ཡིན་ན་ལྷ་ས་ཐོབ་རྒྱག་སྐོར་རྒྱག་ཡོང་རྒྱུ་བྱས་ཡོང་ས་ཞེས་གྲོ་མོར་ཆིབས་བསྒྱུར་གནང་འདུག་ག་ཨ་ནི་གྲོ་མོར་ཕེབས་ཚར་ནས་ཡིན་པ་འདྲ། ཕལ་ཆེར་དེ་བྱས་དུས་བོད་ཟླ་ག་ཚོད་སྤྱི་ཟླ་དང་པོའི་ཚེས་18ཉིན་མོ་དེ་ཨ་ནི་རྒྱ་ནག་ལ་ད་རྒྱ་ནག་གཞུང་ཚབ་བརྒྱུད་ལྡི་ལི་བརྒྱུད་བྱས་མའོ་ཙེ་ཏུང་ལ་ཕྱག་བྲིས་ཕུལ་འདུག་ག་ད་བོད་རྒྱ་གཉིས་ཞི་མོལ་ཞི་འགྲིག་ཐོག་ནས་ཞི་བའི་ཐོག་ནས་བཀའ་མོལ་གནང་ཡས་ཀྱི་འདུན་པ་ཡོད། ཨ་ནི་བོད་ཀྱི་རྒྱལ་སྲིད་ཆོས་སྲིད་གཉིས་ཆ་ལོ་ངས་རྩིས་ལེན་པ་ཡིན་ཅེས་བྱས་སྐྱབས་མགོན་རིན་པོ་ཆེ་གིས་ཕྱག་བྲིས་དེ་ཕུལ་འདུག་ག་དེ་གི་ཨ་ནི་བཀའ་ལན་དེ་ཨ་ནི་ཟླ་བ་དང་པོའི་ཚེས་27ཉིན་མོ་དེ་ལ་ད་ཨ་ནི་མའོ་ཙེ་ཏུང་གིས་ཨ་ནི་ཁྱེད་རང་རྒྱལ་སྲིད་ཆོས་སྲིད་གཉིས་ཆ་བཞེས་པ་གི་དགའ་བོ་ཞེ་པོ་བྱུང་། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རྒྱ་བོད་གཉིས་ཞི་བའི་ཐོག་ནས་ཀྱི་བཀའ་མོལ་ཡོང་ཡས་ཀྱི་དེ་རེ་བ་ཡོད་ཅེས་བྱས་དེ་བཀའ་གནང་འདུག་ག་ད་དེའི་བར་དེ་ལ་ཨ་ནི་བོད་ལ་གི་ད་རྒྱབ་སྐྱོར་བྱེད་རོགས་བྱས་བྱས་ཨ་རི་དང་ཨིང་ལན་དང་རྒྱ་གར་དང་ཨ་ནི་ནེ་པཱལ་ལ་བོད་པའི་སྐུ་ཚབ་དང་ཨ་ནི་དེ་ནི་གི་བོད་གཞུང་གི་ཆབ་མདོར་མར་ཞི་བདེ་བཀའ་མོལ་གནང་ག་འགྲོ་བ་དེ་ཨ་ནི་མཁན་ཆུང་ད་ལྟ་ཐུབ་བསྟན་ལེགས་སྨོན་དང་། ཨ་ནི་བསམ་ཕོ་བསྟན་འཛིན་དོན་གྲུབ་གཉིས་ བྱས། ཨ་ནི་ད་ལྟ་ག་ད་ཡ་ཆང་རིན་ཕུ་ག་ཡ་ཡོང་མཁན་ཁོ་གཉིས་མར་ལོག་ཕེབས་དགོས་ཡོད་ཟེར་མཉམ་པོ་བྱས་མར་ཕེབས་བྱུང་རེད། ད་ཁ་སང་སྔས་མ་ཁོ་ཚོ་ཉིན་མཚན་ཁ་སང་ཉི་མ་བདུན་མགྱོགས་ཡོང་དེ་དེ་མ་མགྱོགས་དེ་ཁོ་ཚོ་ཉི་མ་11་བྱས་བྱས་ཨ་ནི་ཆབ་མདོར་ཕེབས་རེད་ཟེར་གི། ཨོ་ད་དེ་རིང་དེའི་བསམ་ད་ཡིན། ཨ་ནི་ཚང་མ་རྗེས་མ་དེའི་མཇུག་དེ་ག་ལེ་མ་འཁྱོལ་ཆོག་པ་ཞིག་ཞུ་ཡ་ཡིན།